ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། ད་རིང་བོད་རྒྱལ་ལོ་2147་རབ་གནས་ལྕགས་བྱི་ལོའི་བོད་ཟླ་བརྒྱད་པ་ཁྲུམས་སྟོད་ཟླ་བའི་ཚེས་པ་8་དང་། ཕྱི་ལོ་2020་ལོའི་ཟླ་བ་9་པའི་ཚེས་པ་24་རེས་གཟའ་ཕུར་བུ་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། རྒྱལ་ཁབ་འདྲ་མིན་གྱི་གྲོས་ཚོགས་འཐུས་མི་གྲངས་63་གྱིས་རྒྱ་ནག་གཞུང་ལ་བོད་ནང་དུ་ངལ་རྩོལ་བསྒྱུར་བཀོད་ཀྱི་ལས་དོན་འཕྲལ་དུ་མཚམས་འཇོག་དགོས་པ་གསུངས་པ་དང་། རྒྱ་ནག་གཞུང་གིས་བོད་ཀྱི་གྲོང་གསེབ་ཁུལ་གྱི་བོད་མི་ཧ་ཅང་མང་པོ་ཞིག་བཙན་དབང་འོག་ནས་བཟོ་གྲྭའི་ལས་བཟོ་བར་བསྒྱུར་བཞིན་པར་བོད་མི་ཚོས་བློ་འཚབ་གནང་བའི་སྐོར། དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་གར་ནས་བོད་དོན་སྲིད་བྱུས་བསྐྱར་ཞིབ་དགོས་གལ་གསུངས་པའི་སྐོར་དང་། དཔལ་ལྡན་ཚོགས་གཞོན་མཆོག་གིས་རྒྱ་གར་གྲོས་ཚོགས་གོང་མའི་ཚོགས་གཞོན་མཆོག་ལ་འཚམས་འདྲི་གནང་བའི་སྐོར། བོད་མི་གསུམ་གྱིས་མ་ན་ལི་ནས་རྒྱ་གར་གྱི་རྒྱལ་ས་ལྡི་ལི་བར་དུ་བོད་དོན་ཞི་བའི་གོམ་བགྲོད་གནང་འགོ་བཙུགས་པའི་སྐོར་དང་། ཤེས་རིག་བརྡ་ཆད་ཚན་པས་དྲ་ཐོག་བརྒྱུད་བོད་ཀྱི་ཐ་སྙད་སྐོར་ལ་བགྲོ་གླེང་ཞིག་གོ་སྒྲིག་གནང་བའི་སྐོར། གཞན་ཡང་བོད་མིའི་སྒྲིག་འཛུགས་ཀྱི་ཝུ་ཧན་ཏོག་དབྱིབས་གཉན་རིམས་ལས་དོན་ཚོགས་ཆུང་གི་བདུན་རེའི་གསར་འགོད་གསལ་བསྒྲགས་སྐོར་བཅས་ཞུ་གི་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། རྒྱལ་ཁབ་ཁག་འདྲ་མིན་གྱི་གྲོས་ཚོགས་འཐུས་མི་གྲངས་63་གྱིས་ཟུང་འབྲེལ་ཐོག་ནས་བསྒྲགས་གཏམ་ཞིག་སྤེལ་གནང་སྟེ། རྒྱ་ནག་གཞུང་ལ་བོད་ནང་དུ་ངལ་རྩོལ་བསྒྱུར་བཀོད་ཀྱི་ལས་དོན་ཁག་འཕྲལ་དུ་མཚམས་འཇོག་དགོས་པའི་དགོས་འདུན་བཏོན་གནང་འདུག། བསྒྲགས་གཏམ་དེའི་ནང་གྲོས་ཚོགས་འཐུས་མི་རྣམ་པས་རྒྱལ་ཁབ་ཀྱི་སྲིད་གཞུང་ལ་དེ་ལྟ་བུའི་རྒྱལ་སྤྱིའི་ཁྲིམས་དང་འགལ་བའི་ལས་དོན་སྤེལ་མཁན་རྒྱ་ནག་གཞུང་གི་ལས་བྱེད་པ་ཚོ་ལ་སྲིད་དོན་བཀའ་ཆད་ནན་མོ་གཏོང་དགོས་པ་དང་། ངལ་རྩོལ་བསྒྱུར་བཀོད་ཀྱི་ལས་དོན་སྤེལ་ས་ས་ཁུལ་ཁག་ནས་ཐོན་པའི་ཅ་དངོས་ཉོ་རྒྱུ་སོགས་ཚོང་གི་འབྲེལ་ལམ་འཕྲལ་དུ་མཚམས་འཇོག་དགོས་པ། རང་དབང་ལྡན་པའི་རྒྱལ་སྤྱིའི་ཚོགས་ཆུང་ཞིག་བཏང་སྟེ་བོད་ནང་གི་བོད་མི་ཚོའི་གནས་སྟངས་ཐོག་ལ་རྟོག་ཞིབ་བྱ་དགོས་པ་དང་། མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་མཆོག་ནས་རྒྱ་ནག་གི་ས་ཁུལ་ཁག་གི་ནང་དུ་ངལ་རྩོལ་བསྒྱུར་བཀོད་དང་མི་རིགས་བྱེ་བྲག་པ་ལ་བདག་འཛིན་བྱེད་པའི་ལས་དོན་ཁག་ཞིབ་འཇུག་སླད་དམིགས་བསལ་གྱི་ལས་དོན་ཚོགས་ཆུང་ཞིག་འཛུགས་དགོས་པ་སོགས་ཀྱི་དགོས་འདུན་བཏོན་གནང་འདུག། གྲོས་ཚོགས་འཐུས་མི་ཁོང་རྣམ་པས་དེ་ལྟར་རྒྱ་ནག་གཞུང་གིས་བོད་ནང་བཙན་གནོན་འོག་རྒྱལ་སྤྱིའི་ཁྲིམས་དང་འགལ་བའི་བྱ་སྤྱོད་སྤེལ་དང་སྤེལ་མུས་ཁག་ཐེར་འདོན་གྱིས་སྐྱོན་བརྗོད་ཤུགས་ཆེ་གནང་བར། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་ཡི་རང་བསྔགས་བརྗོད་ཞུས་གནང་བ་དང་ཆབས་ཅིག། རྒྱལ་ཁབ་ཁག་གི་སྲིད་གཞུང་དང་ལྷག་པར་དུ་མཉམ་འབྲེལ་རྒྱལ་ཚོགས་ངོས་ནས་བོད་དོན་ཐོག་ལ་ཁ་ཁུ་སིམ་པོ་བྱས་ཏེ་མ་བཞུགས་པར། རྒྱ་ནག་གཞུང་གི་བྱ་སྤྱོད་དེ་དག་ལ་ཞིབ་འཇུག་ཚོགས་ཆུང་ཞིག་འཛུགས་རྒྱུའི་དུས་ལ་བབ་ཡོད་པ་གསུངས་གནང་འདུག། ད་ག་ནང་བཞིན་གནད་དོན་འདི་དང་འབྲེལ་ནས་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་ཕྱི་འབྲེལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ཀྱིས་གསུངས་གནང་གསལ། ཉེ་ཆར་ད་ལྟ་སྐུ་ཞབས་ཨན་ཀྲིན་ཛན་ཁོ་རང་གིས་ད་ལྟ་བོད་ནང་ལ་ཡ་ད་ག་རེ་ཟེར་དགོས་རེད། བཙན་དབང་གི་ཐོག་ནས་ལས་རིགས་སྦྱོང་བརྡར་གྱི་དང་ངལ་རྩོལ་གྱི་ཐོག་ལ་ཡ་ད་གང་ལྟར་འདི་འདྲའི་ལས་འགུལ་ཞིག་རྒྱ་ནག་གཞུང་གིས་འདུག་སྤེལ་བསྡད་ཀྱི་འདུག་ཟེར་ཐོག་ལ་ཡ་སྙན་ཐོ་རྒྱས་པོ་ཞེ་པོ་ཞིག་འདུག་བཏོན་གནང་ཤག། འདིའི་ཐོག་ལ་ཡ་ད་ལྟ་རྒྱལ་སྤྱིའི་གི་གྲོས་ཚོགས་འཐུས་མིའི་མཉམ་འབྲེལ་ཚོགས་པ་ནས་འདིའི་ནང་ལ་ཡ་གྲོས་ཚོགས་འཐུས་མི་ཧ་ལམ་63་ཙམ་འདུག། ཁོང་རྣམ་པ་ཚོས་ད་འདིའི་ཅིག་གི་ངོ་རྒོལ་ཐོག་ངོ་རྒོལ་ཡོད་ཟེར་བཞིན་འདུག། ཁ་སང་བསྒྲགས་གཏམ་ཞིག་འདུག་སྤེལ་གནང་ཤག། འདིའི་ཐོག་ལ་ང་ཚོས་ཀྱི་ཁོ་རང་ཚོ་འདུག་བསྒྲགས་གཏམ་སྤེལ་བ་དེ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཅིག་དང་། བོད་ནང་གི་ད་སྤྱི་བཏང་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཐོག་ལ་ཡ་ཛ་དྲག་པོ་ཡོད་པ་དེ་སོར་གནས་ཡོད་རེད་དེ། འདིའི་སྒང་ལ་ད་ཉེ་ཆར་ད་ལྟ་སྙན་ཐོ་འདིའི་ནང་ལ་བལྟས་པ་ཡིན་ན། ད་ཤིན་ཅང་ནང་ལ་ཡ་འདས་པའི་ལོ་ཤས་ནང་ལ་ཡ་ཅིག་གི་ག་རེ་ཟེར་དགོས་རེད། བཙན་དབང་ཐོག་ནས་ཡ་ལས་རིགས་སྦྱོང་བརྡར་དང་ངལ་རྩོལ་ལ་འདུག་མི་མང་པོ་ཞེ་པོ་ཞིག་བཀོལ་གྱི་ཡོད། ད་མི་ཕོན་ཆེན་པོ་ཞེ་པོ་ཞིག་བཀོལ་གྱི་ཡོད་པས། ད་འདིའི་ལས་གཞི་ཟེར་ནས་མི་འདུག། འདིའི་ལས་གཞི་དེ་ད་དེང་སང་བོད་ནང་ལ་ཡ་ལག་ལེན་བསྟར་བྱེད་ཀྱི་ནས། དེ་ཡང་ད་ལོ་2020་གི་ཕྱི་ཟླ་དང་པོ་ནས་ཕྱི་ཟླ་བདུན་པའི་ནང་བར་དུ་ཕལ་ཆེར་མི་འབུམ་5་ལྷག་ལྷག་ཅིག་བོད་ལས་གཞི་ལས་རིགས་སྦྱོང་བརྡར་སྤྲད་པ་དང་སྤྲད། ད་ག་ནང་བཞིན་མི་50000་ཙམ་ཙམ་ཅིག་ལ་བོད་ནང་གི་ས་ཁུལ་འདྲ་མི་འདྲ་ལ་ཡ་ཁོང་ཚོས་ཅིག་བཟོ་གྲྭ་དང་དེ་འདྲའི་ནང་ལས་ཀ་བྱས་དང་དེ་ཚོ་ངལ་རྩོལ་བྱས་ཡ་ལ་འདུག་བཏང་ཚར་ཡོད་པ་དང་། མི་3000་ཙམ་ཙམ་ཅིག་རྒྱ་ནག་གི་ཅིག་གྲོང་ཁྱེར་ས་གནས་མང་པོ་ཅིག་ལ་ཡ་བཏང་ཚར་ཡོད་གནས་ཚུལ་འདུག་ཐོན་ཡ་དེ་ད་གནས་ཚུལ་ཛ་དྲག་པོ་ཞེ་པོ་ཅིག་རེད་ཤག། འདིའི་ཐོག་ལ་ད་ལྟ་ང་ཚོ་དེ་རྒྱལ་སྤྱིའི་གི་གྲོས་ཚོགས་འཐུས་མི་མཉམ་འབྲེལ་ཚོགས་པ་ཐོག་ནས་ཡ་ཁོ་རང་ཚོའི་དགོས་མཁོ་འདྲ་བོ་ད་དགོས་མཁོ་ཟེར་ན་མི་འདུག། བསྒྲགས་གཏམ་འདི་ནང་ལ་ག་རེ་གསུངས་ཟེར་ན། ད་ད་ལྟ་འབྲེལ་ཡོད་སོ་སོའི་གཞུང་གི་ཐོག་ནས་ཡ་བོད་ནང་ལ་ཡ་དེ་ལས་གཞི་འདི་ལག་ལེན་བསྟར་བསྡད་མཁན་གྱི་ད་བྱེད་གཏེ་དེ་སུ་ཡིན་པ་དེ་གི་དེ་ངོ་ཐག་གཅོད་དགོས་ཡ་དང་དེ་གི་དེ་ལ་ཡ་དོ་དམ་བྱེད་དགོས་ཡ་དེ་བྱེད་དགོས་ཀྱི་རེད། ད་ནང་བཞིན། བོད་ནང་ལ་ཡ་ད་ཅིག་གི་རྒྱལ་ཁབ་འབྲེལ་ཡོད་སོ་སོའི་ནང་ནས་ཡ་བོད་ནང་རེད། དེ་ས་ཁུལ་བོད་ས་ཁུལ་ཁག་ལ་ཡ་ཅིག་གི་ཚོང་གི་ལས་གཞི་དེ་འདྲ་གཉེར་བསྡད་མཁན་དེ་གའི་ཐོག་ནས་ད་གང་ལྟར་དེ་ངལ་རྩོལ་ལ་ཡ་ བཙན་དབང་ཐོག་ནས་ངལ་རྩོལ་རྒྱུགས་ཏེ་ད་དེ་འདྲའི་ཚོང་དང་འབྲེལ་བ་དེ་འདྲའི་གི་གནས་ཚུལ་མང་པོ་ཡོད། དེ་ཚོའི་ཐོག་ལ་ཡ་ཚོང་བརྒྱབ་དེ་ཡིན་དུས་དེ་ཚོའི་ཐོག་ལ་ཡ་དོ་དམ་གནང་དགོས་རེད། ཨ་ནི་ད་ག་ནང་བཞིན་བོད་ནང་ལ་ཡ་ད་གང་ལྟར་འགྲོ་བ་མིའི་ཐོབ་ཐང་སྤྱི་དང་ཨ་ནི་ལྷག་པར་དུ་ད་བཙན་དབང་ཐོག་ནས་ངལ་རྩོལ་འདུག་སྤེལ་བསྡད་ཀྱི་གནད་དོན་འདིའི་ཐོག་ལ་ཡ་ཨ་ནི་ཞིབ་འཇུག་ནན་པོ་ཞིག་གནང་དགོས་འདུག་ལྷག་པར་དུ་ཨ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཐོག་ནས་ཨ་ནི་དམིགས་བསལ་མི་དྲི་ཞིབ་ཆེད་མངགས་འདུག་བསྐོ་བཞག་གནང་བྱས་ན་འདིའི་ཐོག་ལ་ཡ་ཨ་ནི་ཞིབ་འཇུག་མཐིལ་ཕྱིན་པ་གནང་དགོས་འདུག་ཁོང་རྣམ་པ་ཚོ་འདུག་བསྒྲགས་གཏམ་འདུག་སྤེལ་གནང་ཤག་དེའི་ཐོག་ལ་ཡ་ད་ང་ཚོའི་ཐོག་ནས་ཨ་ནི་རྗེས་སུ་ཡི་རང་དང་བཀའ་དྲིན་ཆེ་ཞུ་བའི་ཐོག་གྲོས་ཚོགས་འཐུས་མི་ཁོང་རྣམ་པ་འདི་ལོ་ཕྱི་ཟླ་6པའི་ཚེས་པ་4ཉིན་གསར་འཛུགས་གནང་བའི་Inter-Parliamentary Alliance on China་ཞེས་མང་གཙོའི་རྒྱལ་ཁབ་ཁག་དང་རྒྱ་ནག་གཞུང་བར་གྱི་འབྲེལ་ལམ་ཐོག་སྲིད་བྱུས་བསྒྱུར་བཅོས་བྱེད་སྒོའི་སྟེང་ལ་དོ་སྣང་གནང་མཁན་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་ཚོགས་པའི་ཚོགས་མི་ཤ་སྟག་ཡིན་པ་རེད། ཐེངས་འདིར་རྒྱ་ནག་གཞུང་ལ་སྐྱོན་བརྗོད་ཀྱི་བསྒྲགས་གཏམ་དེའི་སྟེང་ལ་ཨ་རི་དང་ཨོ་སི་ཀྲེ་ལི་ཡ། ཁེ་ན་ཌ། འཇར་མ་ནི། དབྱིན་ཡུལ། ཨི་ཊ་ལི་སོགས་རྒྱལ་ཁབ་ཁག་16གི་གྲོས་ཚོགས་འཐུས་མི་རྣམ་པས་མིང་རྟགས་བཀོད་གནང་འདུག། We, the Inter-Parliamentary Alliance on China, stand together to coordinate the response to this great challenge. ཡང་རྒྱ་ནག་གཞུང་གིས་བོད་ཀྱི་གྲོང་གསེབ་ཁུལ་གྱི་བོད་མི་ཧ་ཅང་མང་པོ་ཞིག་བཙན་དབང་འོག་དམག་མི་སྦྱོང་བརྡར་ཁང་ལྟ་བུའི་ནང་བཅུག་སྟེ་བཟོ་གྲྭའི་ལས་བཟོ་བར་བསྒྱུར་བཞིན་པའི་སྐོར་ལ་གནས་ཚུལ་རིམ་པ་ཞིག་བརྒྱུད་ལམ་ཁག་གི་ནང་ལ་ཐོན་བཞིན་ཡོད་པ་རེད། རྒྱལ་སྤྱིའི་གསར་འགྱུར་ལས་ཁང་རོའི་ཊར་སི་ཡིས་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སིར་རྟེན་གཞི་བྱས་པའི་ཨ་རི་གཞུང་གི་སྲིད་བྱུས་དང་འབྲེལ་བའི་གནད་དོན་ཁག་གི་ཐོག་ལ་ཞིབ་འཇུག་བྱེད་མཁན་Jamestown Foundation་གི་སྙན་ཐོ་གཙོ་བོར་བྱས་པའི་བརྒྱུད་ལམ་ཁག་གི་གནས་ཚུལ་དང་། བོད་དང་འབྲེལ་བའི་གཞུང་འབྲེལ་ཡིག་ཆ་ཁག་སོགས་ལ་ཉམས་ཞིབ་བྱས་པའི་གནས་ཚུལ་ཁག་ལ་གཞིགས་ན། འདས་པའི་ཟླ་བ་7ནང་རྒྱ་ནག་གཞུང་གི་བཙན་དབང་གི་ངལ་རྩོལ་བསྒྱུར་བཀོད་ལས་གཞིའི་འོག་བོད་མི་ས་ཡ་ཕྱེད་ཀར་ངལ་རྩོལ་སྦྱོང་བརྡར་སྤྲོད་ཚར་ཡོད་པ་དང་། དེ་དག་ལས་བོད་མི་ཁྲི་ལྔ་བོད་ཀྱི་ས་ཁུལ་ཁག་གི་ནང་ལ་གནས་སྤོ་བཏང་བ་དང་། གཞན་བོད་མི་སྟོང་ཕྲག་ཁ་ཤས་ཤིག་རྒྱ་ནག་གི་ས་ཁུལ་ཁག་གི་ནང་ལ་གནས་སྤོ་བཏང་སྟེ། ཨར་ལས་འཛུགས་སྐྲུན་གྱི་བཟོ་གྲྭ་དང་། སོ་ནམ་ཞིང་ལས་ཀྱི་བཟོ་གྲྭ་སོགས་བཟོ་གྲྭ་ཆེ་ཁག་ནང་ལ་གླ་ཕོགས་ཉུང་ཉུང་ལས་མེད་པའི་གནས་སྟངས་འོག་བཀོད་སྒྲིག་བྱས་ཡོད་པ་རེད་འདུག། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་བསྟན་འཛིན་ལྷ་སྒྲོན་ལགས་ཀྱིས་གནས་ཚུལ་འདི་གསར་བ་གང་ཡང་མིན་པ་དང་། རྒྱ་ནག་གཞུང་གིས་དེ་ལྟ་བུའི་དཔལ་འབྱོར་ཡར་རྒྱས་དང་སྤྱི་ཚོགས་མཐུན་སྒྲིལ་ལ་ཁ་གཡར་ཏེ་སྲིད་བྱུས་བཟོས་པ་དང་ལས་གཞི་སྤེལ་བ་དེ་དག་ནི་གཙོ་བོ་བོད་མིའི་བསམ་བློ་གཏོང་སྟངས་བཙན་དབང་གི་ཐོག་ནས་བསྒྱུར་བཅོས་བཏང་སྟེ་རྒྱ་ནག་དམར་པོའི་སྲིད་གཞུང་ཕྱོགས་སུ་འགུག་ཐབས་ཀྱི་གཞི་རྒྱ་ཆེ་བའི་འཆར་གཞིའི་ཁོངས་ཀྱི་ཆ་ཤས་ཤིག་ཡིན་པ་གསུངས་གནང་གི་འདུག། ད་རྒྱ་ནག་གི་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན། དམིགས་ཡུལ་གཙོ་བོ་དེ་བོད་ནང་ལ་ཡང་མི་རིགས་ཀྱི་ངོ་བོ་དང་ཆོས་ཀྱི་ངོ་བོ་དེ་ཚོ་རྩ་མེད་བཟོས་བྱས། ཨ་ནི་རྒྱ་ནག་གཞུང་གི་ཨ་ནི་འདི་རེད། རྒྱལ་སྤྱིའི་གི་ངོ་བོ་དེ་བཙན་དབང་ཐོག་ནས་སྤེལ་ཐུབ་པའི་གི་ཨ་ནི་དམིགས་ཡུལ་འདི་གཙོ་བོ་ཟིན་བྱས། ཨ་ནི་བོད་ནང་ལ་ཡང་སྲིད་བྱུས་དེ་འདྲས་ཅིག་སྤེལ་བསྡད་ཡོད་དེ་གནས་ཚུལ་གསལ་བོ་རེད། ད་ཡིན་ནའི་ད་ལྟ་ང་ཚོ་རྒྱ་ནག་གཞུང་གིས་ཡིན་ནའི་ག་རེ་ག་འདྲས་ཅིག་ལབ་བསྡད་ཡོད་རེད་ཟེར་ན། བོད་ནང་ལ་ཡང་ཨ་ནི་ཡར་རྒྱས་མང་པོ་ཞིག་གཏང་གི་ཡོད་དེ་འདྲས་ཅིག་གནས་ཚུལ་དེ་འདྲས་སྤེལ་བསྡད་ཡོད་རེད། ད་ཡིན་ནའི་ཡར་རྒྱས་རྣམ་པ་ང་ཚོ་མང་པོ་མཐོང་བསྡད་ཡོད་རེད་བོད་ནང་། ད་ཡིན་ནའི་འདིའི་རྒྱབ་ལ་ཡང་ང་ཚོའི་གི་དམིགས་ཡུལ་གཙོ་བོ་དེ་ག་རེ་ཤག་རྒྱ་ནག་གཞུང་གི་དམིགས་ཡུལ་གཙོ་བོ་ག་རེ། རྒྱ་ནག་གཞུང་གི་དམིགས་ཡུལ་གཙོ་བོ་དེ་རྒྱལ་སྤྱིའི་གི་མི་རིགས་ཀྱི་མཐུན་སྒྲིལ་ལབ་ནས་དེ་འདྲས་ཅིག་ཨིན་སྐད་ཐོག་བྱས་ན་National Ethnic Unity་ལབ་ནས་དེ་འདྲས་ཅིག་སྤེལ་གྱི་དེ་འདྲས་ཅིག་བཙན་དབང་ཐོག་ལ་སྤེལ་གྱི་དམིགས་ཡུལ་དེ་ཤུགས་ཆེན་པོ་ཞེ་པོ་འཇུས་ཡོད་ཙང་། རང་བཞིན་གྱི་བོད་ནང་ལ་ཡང་མི་རིགས་ཀྱི་ངོ་བོ་དང་ང་ཚོའི་ནང་པའི་བོད་ཀྱི་ནང་པའི་གི་ངོ་བོ་ཆོས་ཀྱི་ངོ་བོ་འདི་ཚོ་རྩ་མེད་བཟོས་ཏེ་ཨ་ནི་རྒྱ་ནག་གཞུང་གི་དམིགས་ཡུལ་གཙོ་བོ་ཟིན་བསྡད་ཡོད་རེད། རྒྱ་དཀར་ནག་གི་འབྲེལ་ལམ་ཁྲོད་ལ་བོད་དང་འབྲེལ་བའི་སྲིད་བྱུས་ལ་བསྐྱར་ཞིབ་དགོས་པའི་བགྲོ་གླེང་ལས་རིམ་ཞིག་བདུན་ཕྲག་འདིའི་གཟའ་མིག་དམར་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་འཚེ་མེད་ཞི་བའི་བསྟི་གནས་ཁང་ནས་གོ་སྒྲིག་གནང་ཡོད་པ་དང་། དྲ་ཐོག་ལས་རིམ་དེའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དང་། བོད་ཀྱི་གནས་བབ་ཅེས་པའི་དཔེ་དེབ་རྩོམ་པ་པོ་དང་བོད་ཀྱི་ཆབ་སྲིད་ཐོག་ལ་མཁས་པ་Doctor Michael von Walt། རྒྱ་གར་གྱི་ཨ་རུ་ན་ཅལ་མངའ་སྡེའི་སྲིད་སྐྱོང་ཟུར་པ་དང་དམག་སྤྱི་ཟུར་པ་ཇེ་ཇེ་སིང་བཅས་ལྷན་ཞུགས་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་དཀར་ནག་གི་འབྲེལ་ལམ་གྱི་ལོ་རྒྱུས་ལ་གཟིགས་ཚེ། རྒྱ་གར་གྱི་སྲིད་བློན་ལཱལ་བྷ་དུར་ཤཱ་སྟྲི་མཆོག་མ་གཏོགས་སྲིད་བློན་གཞན་ཚང་མས་རྒྱ་ནག་དང་མཉམ་དུ་བསྟུན་མཁས་གནང་ཡོད་པ་དང་། ད་བར་དུ་རྒྱ་གར་གྱི་འགོ་ཁྲིད་ཚོས་རྒྱ་ནག་དང་བསྟུན་མཁས་གནང་ཡང་གྲུབ་འབྲས་གང་ཡང་སྟོན་རྒྱུ་མེད་པས། དེ་དོན་རྒྱ་གར་གྱི་ངོས་ནས་འདས་པའི་ཉམས་མྱོང་ལས་བསླབ་བྱ་བླངས་ཏེ། རྒྱ་ནག་དང་མཉམ་དུ་བསྟུན་མཁས་གནང་རྒྱུའི་ཚབ་ལ། ཨ་རི་དང་ཡོ་རོབ་སྤྱི་མཐུན་ཚོགས་པ། ཉི་ཧོང་། ཨོ་སི་ཀྲེ་ལི་ཡ་ནང་ལྟར་རྒྱ་ནག་དང་མཉམ་དུ་འགྲན་བསྡུར་གནང་རྒྱུའི་སྲིད་བྱུས་འགོ་འཛུགས་གནང་དགོས་པ་གསུངས་ཡོད་པ་རེད། So I think the lesson is very clear. You trust in China, you hope they will, you know, reward you for your good behavior. It's not happening. Now, Washington has also changed from cooperation to competition. European countries are also changing from cooperation to competition, and Japan and Australia and other countries. So it's time for India to choose competition over cooperation. གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་གར་གྱི་གྲོས་ཚོགས་འཐུས་མི་གྲངས་200་ཙམ་ནས་རྒྱ་གར་དབུས་གཞུང་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བྷ་རད་རཏྣ་ཞེས་པའི་རྒྱ་གར་གྱི་གཟེངས་རྟགས་མཐོ་ཤོས་དེ་འབུལ་དགོས་པའི་འབོད་སྐུལ་ཞུས་ཡོད་པ་ལྟར། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལ་བཅངས་པའི་བརྩེ་སེམས་དང་། ལྷག་པར་དུ་རྒྱ་གར་གྱི་སྲོལ་རྒྱུན་རིག་གཞུང་སླར་གསོ་མཛད་རྒྱུའི་ཐོག་ལ་ཐུགས་ཁུར་རྒྱ་ཆེ་བཞེས་བཞིན་ཡོད་པར་སོང་། རྒྱ་གར་གཞུང་གི་ངོས་ནས་༧གོང་ས་མཆོག་ལ་བྷ་རད་རཏྣ་གཟེངས་རྟགས་དེ་འབུལ་དགོས་པ་སོགས་གསུངས་གནང་འདུག། So I think this also should be taken into consideration. དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གིས་སྐུ་ཞབས་ཧ་རི་ཝੰཤ་ན་ར་ཡན་སིང་མཆོག་རྒྱ་གར་གྲོས་ཚོགས་གོང་མའི་ཚོགས་གཞོན་ལ་བསྐྱར་དུ་བདམས་ཐོན་བྱུང་བར་འཚམས་འདྲི་ཞུས་གནང་འདུག། དེ་ཡང་སྐུ་ཞབས་ཁོང་གིས་བོད་ཀྱི་རྩ་དོན་སླད་རྒྱབ་སྐྱོར་ཤུགས་ཆེ་གནང་དང་གནང་མུས་ཡིན་པ་མ་ཟད། ལྷག་པར་དུ་བོད་རྒྱའི་གནད་དོན་དང་དེ་འབྲེལ་རྒྱ་གར་བཅས་ཀྱི་གནད་དོན་ཐོག་ལ་རྒྱུས་མངའ་གཏིང་ཟབ་ཡོད་པའི་ཆ་ནས། སྐུ་ཞབས་ཁོང་གིས་བོད་མིའི་རྩ་དོན་ཐོག་ལ་ལམ་སྟོན་དང་རྒྱབ་སྐྱོར་ཤུགས་ཆེ་གནང་བར་བཀའ་དྲིན་ཆེ་ཞེས་ཞུས་པ་དང་སྦྲགས། མུ་མཐུད་ནས་བོད་དོན་ཐོག་ལ་རྒྱབ་སྐྱོར་གནང་སྐྱོང་ཡོང་བའི་རེ་སྐུལ་ཞུས་གནང་འདུག། ཡང་རྒྱ་གར་བྱང་ཕྱོགས་ཀུ་ལུ་མ་ན་ལི་བོད་མིའི་གཞིས་ཆགས་ཀྱི་ཁྱབ་ཁོངས་ལ། བོད་མི་གསུམ་གྱིས་མ་བསྐུལ་དང་བླངས་སྒོ་ནས་ཁ་སང་ཕྱི་ཚེས་23ཉིན་མ་ན་ལི་ནས་རྒྱལ་ས་ལྡི་ལི་བར་དུ་བོད་དོན་ཞི་བའི་གོམ་བགྲོད་ལས་འགུལ་ཞིག་འགོ་འཛུགས་གནང་འདུག། བོད་མི་ཁོང་གསུམ་པོ་ནི་ཚེ་རིང་དབང་འདུས་ལགས་དང་ཚེ་རིང་དོན་གྲུབ་ལགས། ཆུང་བདག་ལགས་བཅས་རེད་འདུག། ལས་འགུལ་གྱི་དགོས་འདུན་གཙོ་བོ་ཁག་ནི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བོད་ལ་གདན་ཞུ་དགོས་པ་དང་། དབུ་མའི་ལམ་གྱི་སྲིད་བྱུས་ཐོག་ནས་བོད་རྒྱ་གྲོས་མོལ་གང་མྱུར་དགོས་པ། ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གིས་གཙོས་བོད་ནང་དུ་ཡོད་པའི་ཆབ་སྲིད་བཙོན་པ་རྣམས་གང་མྱུར་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་གློད་གྲོལ་གཏོང་དགོས་པ་བཅས། ཞི་བའི་གོམ་བགྲོད་ཀྱི་དགོས་འདུན་དོན་ཚན་གསུམ་བཏོན་གནང་འདུག། དགོས་འདུན་དོན་ཚན་གསུམ་ཅན་གྱི་ཞུ་སྙན་དེ་བཞིན་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་རྒྱ་ནག་གཞུང་ཚབ་ཁང་དུའང་འབུལ་འཆར་ཡོད་པ་རེད་འདུག། ཁ་སང་ཁོང་རྣམ་པ་ས་གནས་ནས་ཕེབས་ཐོན་གནང་བའི་སྐབས་ལ་ཀུ་ལུ་མ་ན་ལི་ས་གནས་འགོ་འཛིན་ཐུབ་བསྟན་ཆོས་འཕེལ་ལགས་ཀྱིས་བསྔགས་བརྗོད་དང་སྦྲགས། གོམ་བགྲོད་ཀྱི་འགྲོ་ལམ་དུ་འཁེལ་བའི་ས་གནས་འགོ་འཛིན་ལས་ཁུངས་ཁག་གཙོས་པའི་བོད་མི་ཚང་མས་ཁོང་རྣམ་པར་རྒྱབ་སྐྱོར་དང་སྣེ་ལེན་གང་ཟབ་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་གནང་འདུག། ཡང་ཁ་སང་གཟའ་ལྷག་པའི་ཉིན་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་བརྡ་ཆད་ཚན་པའི་གོ་སྒྲིག་ཐོག་དྲ་ཐོག་བོད་ཀྱི་ཐ་སྙད་བགྲོ་གླེང་ཞེས་བོད་མིའི་སྤྱི་ཚོགས་ཁྲོད་བོད་ཀྱི་ཐ་སྙད་སྐོར་ལ་གོ་རྟོགས་སྤེལ་བའི་བགྲོ་གླེང་ཚོགས་འདུ་ཞིག་སྐོང་ཚོགས་གནང་ཡོད་པ་རེད། སྐབས་དེར་རྡ་ས་བོད་ཀྱི་དཔེ་མཛོད་ཁང་གི་ངེས་སྟོན་པ་དང་སྐུའི་གསུང་སྒྱུར་ཟུར་པ་དགེ་བཤེས་ལྷ་ཐོ་ལགས་ཀྱིས་བོད་ལ་ཐ་སྙད་ཕྱུག་པོ་ཡོད་པ་དེ་དག་བེད་སྤྱོད་གཏོང་ཐུབ་དགོས་པ་མ་ཟད། བརྡ་རྙིང་པ་མང་དག་ཞིག་ཡོད་པ་དེ་དག་སླར་གསོ་དགོས་གལ་གསུངས་གནང་ཡོད་པ་རེད། ཕྱོགས་མཚུངས་ཁོང་གིས་བོད་སྤྱི་ལ་ཁྱབ་པའི་ཐ་སྙད་ཚད་ལྡན་ཡོང་ཐབས་སྐོར་ལ་དགོངས་ཚུལ་འདི་འདྲ་གནང་སོང་། ངའི་བསམ་པ་ཡིན་ན་ཕྱོགས་གཅིག་གཞི་བཞག་ས་གཅིག་བཀའ་དང་བསྟན་བཅོས་ནང་གི་ཐ་སྙད་དེ་ཚོ་གང་ལ་གང་ཐུབ་ཅིག་སྤྱི་སྐད་ནང་ལ་གཞིར་བཞག་ཐུབ་ན། ད་འདི་ཕལ་སྐད་ཞེ་པོ་རང་ཡོང་གི་ཡོད་མེད་གང་ཤེས་མ་གཏོགས་གི་གཞན་དེ་ང་ཚོ་ཚང་མས་གི་ད་ཀློག་དགོས་ཡས་དང་སྦྱང་དགོས་ཡས་དང་སྦྱང་བསྡད་མཁན་ལྟ་བསྡད་མཁན་ཅིག་ཡིན་དུས་དེ་འདྲས་གཞིར་བཞག་ནས་བྱས་མེད་འགྲོ་བསམ་པ་གཅིག་བྱུང་། ཨ་ནི་གཉིས་པ་དེ། བོད་ཆོལ་ཁ་གསུམ་གྱི་སྐད་དེ་ཁོ་རང་བོད་སྐད་ཟེར་ལབ་དགོས་རེད་མ་གཏོགས་གི་དེ་བོད་སྐད་མ་ཡིན་པའི་གི་ཨ་མདོ་སྐད་ཟེར་ཅིག་དང་བོད་སྐད་མ་ཡིན་པའི་དབུས་གཙང་སྐད་ཅིག་བོད་སྐད་མ་ཡིན་པའི་གི་ཁམས་པའི་སྐད་ཟེར་དེ་འདྲས་བསམ་བློ་མ་འཁོར་བ་བྱས་ནས་བོད་སྐད་རང་ལ་བསམ་བློ་བཏང་། དེ་ཙང་བོད་སྐད་བསམ་བློ་བཏང་ཚར་བའི་རྗེས་ལ་ཨ་མདོའི་སྐད་ལ་ཡོད་བསྡད་མཁན་ཅིག་ཐ་སྙད་ཅིག་དབུས་གཙང་དང་ཁམས་ཀྱི་སྐད་ལ་མེད་བསྡད་མཁན་ཅིག་ཡིན་ན་དེ་བོད་སྐད་རང་ཡིན་དུས་དེ་ཡར་གླེང་ནས་གཞན་དག་གིས་ཚང་མས་ཀྱི་དེ་བེད་སྤྱོད་བཏང་ཐུབ་ཡས་འབད་བརྩོན་བྱེད། ཁོ་ལེགས་ཆ་རེད་བ་དེ། དེ་ག་ནང་བཞིན་གྱི་ད་ལྟ་ཁམས་དང་དབུས་གཙང་ནང་གི་ཡང་ཐ་སྙད་ཅིག་ཡང་གཞན་དག་ནང་ལ་མེད་བསྡད་མཁན་དེ་འདྲ་ཡིན་ན་དེ་ཚོ་ཚང་མ་བོད་སྐད་རང་ཡོད་ཡོད་པ་ཡིན་དུས་དེ་ཚོས་གླེང་བྱེད་གལ་ཆེན་པོ་ཞེ་པོ་ཅིག་མཐོང་སོང་། ཁོ་གསར་པ་བཟོ་དེ་དགོས་མ་རེད་བ། ཡོད་ཡོད་པ་རེད་བ། བྱས་དུས་མ་འདྲ་རེ་རེ་རེ་བཟོས་བསྡད་ན་ཁོ་ཁ་འཐོར་འགྲོ་ཡས་ཀྱི་ཕན་ཐོགས་རེད་མ་གཏོགས་ཀྱི་མཐུན་སྒྲིལ་འགྲོ་ཡས་ན་དེ་འདྲ་ལ་གི་ཕན་ཐོགས་མ་རེད་བ། སྟབས་བདེ་རུ་བཏང་དགོས་ཀྱི་ཡོད་རེད་བ། འོ་དེ་གལ་ཆེན་པོ་རེད་ཅེས་མཐོང་སོང་། གཞན་ཡང་གཏམ་བཤད་གནང་མཁན་ཁོངས་སུ་ཝཱ་ར་ཎ་སི་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་རིག་གནས་སློབ་དཔོན་འབུམ་རམས་པ་ལྷག་པ་ཚེ་རིང་ལགས་ཀྱིས་ཕ་སྐད་ལ་དགོས་མེད་ཀྱི་བསྲེ་བསླད་བཅུག་པའི་སྐྱོན་ཆ་གླེང་བ་ཞེས་པའི་བརྗོད་གཞིའི་ཐོག་ལ་གསུང་བཤད་གནང་བ་དང་། ཕྱོགས་མཚུངས་ཤེས་རིག་བརྡ་ཆད་ཚན་པའི་འགན་འཛིན་ཨུ་རྒྱན་བསྟན་འཛིན་ལགས་ཀྱིས་ཐ་སྙད་ཀྱི་གལ་གནད་དང་གཏན་འབེབས་བྱེད་ཕྱོགས་ཀྱི་བརྒྱུད་རིམ་ཞེས་པའི་བརྗོད་གཞིའི་ཐོག་གསུང་བཤད་གནང་འདུག། ཐེངས་འདིའི་བགྲོ་གླེང་ཐོག་རྒྱ་གར་ནང་དུ་རྟེན་གཞི་བྱས་པའི་བོད་པའི་མཐོ་རིམ་སློབ་གཉེར་ཁང་གི་སློབ་མ་27ཙམ་མཉམ་ཞུགས་གནང་ཡོད་པ་མ་ཟད། བརྗོད་གཞི་དང་འབྲེལ་ནས་དྲི་བ་དྲིས་ལན་ཡང་ལྷུག་པོ་གནང་ཡོད་པ་རེད། ཡང་ད་རིང་རེས་གཟའ་ཕུར་བུ་འཆར་ཅན་གྱི་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱིས་ཝུ་ཧན་ཏོག་དབྱིབས་གཉན་རིམས་ལས་དོན་ཚོགས་ཆུང་གི་གསར་འགོད་གསལ་བསྒྲགས་ཐོག་བོད་མིའི་སྤྱི་ཚོགས་ཁྲོད་ལ་ནད་ཡམས་ཕོག་པ་ཇི་བྱུང་སྐོར་ངོ་སྤྲོད་གནང་ཡོད་པ་རེད། དེ་ཡང་ད་རིང་གསར་འགོད་གསལ་བསྒྲགས་ཐེངས་26པའི་ཐོག་ལ་འདས་པའི་བདུན་ཕྲག་གཅིག་ནང་བོད་མི་ནད་པ་ཇི་ཙམ་ཐོན་ཡོད་པ་ངོ་སྤྲོད་གནང་གསལ། ལ་ད་རིང་གི་བདུན་ཕྲག་འདིའི་ནང་ལོགས་ལ་ཡ་ཨ་ནི་ནད་གཞི་ཕོག་པའི་གྲངས་ཀ་འདི་62འདུག་ཆགས་བསྡད་ཀྱི་འདུག་དེ་ཡང་ཧུན་སུར་ནས་གཅིག་རེད་ཤག་བེ་ལ་ཀུ་པེ་ནས་གཅིག་ཅོན་ཏ་ར་ནས་གཅིག་རཱཇ་པུར་ནས་གཅིག་སྒང་ཏོག་ནས་མི་བཞི། ལ་དྭགས་ཁུལ་ནས་མི་བདུན། ད་ལྟ་མོན་གྷོ་ཁུལ་ནས་བོད་མི་གྲངས་46། ལྡེ་ར་ལྡུན་ཁུལ་ནས་མི་གཅིག་བྱས་བསྡོམས་པས་ཀྱི་ད་རིང་བདུན་ཕྲག་འདིའི་ནང་ལ་བོད་མི་ནད་གཞི་ཕོག་པ་གྲངས་ཀ་དེ་62འདུག་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། དེའི་ནང་ལོགས་ནས་སྐྱེས་པའི་གྲངས་ཀ་དེ་53རེད་ཤག་བུད་མེད་གྲངས་དགུ་འདུག་ཆགས་བསྡད་ཀྱི་འདུག་ཨ་ནི་ལོ་ན་ཆུང་ཤོས་དེ་ལོ་ན་3དང་ཨ་ནི་ལོ་ན་བགྲེས་ཤོས་དེ་88འདུག་ཆགས་བསྡད་ཀྱི་འདུག་ད་རིང་བདུན་ཕྲག་དེ་ལ་ད་སྟབས་མ་ལེགས་པ་གཅིག་ལ་བོད་མི་ལ་དྭགས་ཁུལ་ནས་བོད་མི་སྐྱེས་པ་རང་ལོ་90བྱས་པ་གཅིག་འདས་གྲོངས་སོང་བའི་གནས་སྟངས་འདུག་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། མི་དོ་བདག་ཅིག་ན་ཚ་ཡོད་མཁན་ཞིག་མཉམ་དུ་འབྲེལ་བ་བྱུང་། འབྲེལ་བ་བྱུང་ད་ཕན་ཚུན་ཅིག་ཁ་རས་མཆོད་མེད་པ་རེད་ཅེ་ན་འདི་ཉེན་ཁ་ཆེན་པོ་ཅིག་ཆགས་རུག་འདུག་འདི་བྱས་ད་ག་ནང་བཞིན་དུས་ཡུན་སྐར་མ་15ལས་ལྷག་ག་མི་དོ་བདག་འདི་མཉམ་དུ་སྐྱེལ་གྱི་འདུག་ན་འདི་ང་ཚོས་ཀྱི་ད་འབྲེལ་བ་འདི་འབྲེལ་བ་ཡོད་རྒྱུ་འདི་འདི་ང་ཚོས་ཀྱི་ད་འདི་མི་འདི་ལ་ཡང་ན་ཚ་ན་ཡག་གི་ཉེན་ཁ་ཡོད་ཙང་ང་ཚོས་ཀྱི་ད་significant contact ཟེར་གྱི་ང་ཚོས་བརྩི་གི་རེད། ད་འདི་ཚོ་རིགས་མི་ཆ་ཚང་ལ་ཡང་ང་ཚོས་ཀྱི་ལམ་སྟོན་ལ་ཡང་ཉི་མ་14ཅིག་ཁང་ཁྱིམ་ཟུར་བཀག་ལ་བཞུགས་རོགས་གྱིས་བྱས་བྱས་ང་ཚོས་འབོད་སྐུལ་ཞུ་གི་རེད། ད་ག་ནང་བཞིན་འབྲེལ་བ་བྱུང་རྗེས་འདི་ཚོའི་ནང་ལོགས་ལ་ཡང་ནད་རྟགས་བྱུང་བ་རེད་ཅིག་ཡིན་ན་ང་ཚོ་ཏན་ཏན་ཨ་ནི་ང་ཚོ་བརྟག་དཔྱད་བྱེད་དགོས་ཡ་ཅིག་ཆགས་ཀྱི་འདུག་ང་ཚོ་བོད་མི་ནང་ལོགས་ལ་ཨ་ནི་ཕྱག་ལས་གནང་མཁན་ཚོ་གི་ཕྱག་ལས་གནང་བའི་སྐབས་སུ་ལ་ངེས་པར་དུ་མཉམ་རུབ་གནང་ཡ་དང་ཨ་ནི་ཅིག་རང་གི་ཨ་ནི་འདོད་པ་དང་མཐུན་དང་མ་མཐུན་དང་སོ་སོ་གི་འདོད་མོས་ཡོད་དང་མེད་དང་དེ་ལ་མ་བལྟས་པ་བྱས་བྱས་ནས་གོང་རིམ་ནས་ལམ་སྟོན་གནང་བ་འདི་ལ་ཨ་ནི་ཅིག་རྒྱག་གཅིག་མཆོང་གཅིག་མཉམ་རུབ་གནང་ཡ་དང་ཨ་ནི་དེ་ནང་བཞིན་གྱི་འདིའི་ཐོག་ལ་ཡ་ཨ་ནི་ཅིག་གི་བཟོད་བསྲན་གནང་ཡ་དང་ཨ་ནི་ཅིག་མཉམ་ཞུགས་ཨ་ནི་དེ་འདྲའི་ངེས་པར་དུ་ཨ་ནི་ཅིག་གནང་རོགས་བྱེད་ཞུ་ཡ་ཡིན། སྤྱིར་ད་ལྟའི་ཆར་བོད་མིའི་སྒྲིག་འཛུགས་ཁྱབ་ཁོངས་རྒྱ་བལ་འབྲུག་གསུམ་ནང་ནས་རྒྱ་གར་དུ་རྟེན་གཞི་བྱས་པའི་བོད་མིའི་སྤྱི་ཚོགས་ཁྲོད་ལ་ཏོག་དབྱིབས་གཉན་རིམས་ཕོག་མཁན་བདུན་རེ་བཞིན་ཇེ་མང་དུ་འགྲོ་བཞིན་ཡོད་པ་དང་། ཛ་དྲག་གི་གནས་སྟངས་འདི་ལ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་རང་རེའི་མི་མང་ངོས་ནས་སྔོན་འགོག་ཐད་ལྷོད་གཡེང་དང་སྣང་མེད་གཏོང་རྒྱུ་མེད་སྐོར་ཡང་ཡང་གསུང་བཞིན་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་ལ་འཁོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།